སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནཱ་ལེནྡྲའི་ནང་པའི་རྗེས་འཇུག་པ་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཅིང་། དུས་རབས་21པ་འདིའི་ནང་འཕྲུལ་ཆས་ཡར་རྒྱས་ཇི་ཙམ་ཕྱིན་ཡང་། འཕྲུལ་ཆས་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་སྒོམ་མི་ཐུབ་པ་བཀའ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡའི་ནང་གི་འཚམས་གཟིགས་ཐོག་མ་དེ་དབུ་འཛུགས་གནང་ཞིང་། ཕྱི་ཚེས་14ཕྱི་དྲོ་ནིའུ་ཛི་ལན་དུ་ཕེབས་འབྱོར་ཐོག་ཨོག་ལན་ཁུལ་དུ་ཡོད་པའི་བོད་མི་ཚོར་མཇལ་འཕྲད་སོགས་གནང་རྒྱུ་ཡིན་འདུག། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་བོད་མི་ཁྱིམ་ཚང་རེ་རེའི་ནང་མི་བསད་སྲུང་སྐར་གྱི་སྡེར་མ་ཡོད་མིན་ཞིབ་འཇུག་བྱེད་བཞིན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་27དང་། ཕྱི་ལོ་2023ཕྱི་ཟླ་དྲུག་པའི་ཚེས་15གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་དཔལ་ནཱ་ལེནྡྲའི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་གནང་ཐབས་ཀྱི་དགོངས་གཞི་ལྟར། དེང་སྐབས་རྒྱ་གར་ནང་རིག་གཞུང་དེར་དོན་གཉེར་དང་སློབ་སྦྱོང་། དེ་བཞིན་དཔལ་ནཱ་ལེནྡྲའི་སློབ་དཔོན་རྣམ་པའི་ཞབས་པ་རྗེས་སུ་འཇུག་མཁན་གྱི་རྒྱ་གར་བའི་ནང་པ་གསར་པ་མང་པོ་ཞིག་བྱུང་བཞིན་ཡོད་པ་རེད། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་ཞབས་ཞུ་བ་ཀེ་ལཱཤ་བོད་ལགས་ཀྱིས་འགན་འཁུར་རྐང་བཞེས་ཀྱིས། རྒྱ་གར་གྱི་སང་གི་ས་ནང་པའི་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་མི་ཚོར་ཐེག་ཆེན་ནང་པའི་ལྟ་གྲུབ་སློབ་ཁྲིད་ལས་རིམ་རྒྱ་ཆེ་སྒྲུབ་བཞིན་ཡོད་པ་དང་། ཚོགས་པ་དེའི་ཚོགས་མི་ཁག་ཅིག་ཕྱི་ཟླ་དྲུག་པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ཀྱི་སྙིང་པོ་ཁག་ངོ་སྤྲོད་གནང་སྐབས། ནང་པའི་སེམས་ཁམས་རིག་པའི་གཞུང་ལུགས་ཁག་ལ་སློབ་གཉེར་བྱེད་གལ་ཆེ་བ་དང་། འཕྲུལ་རིག་ཇི་ཙམ་ཡར་རྒྱས་ཕྱིན་ཡང་། འཕྲུལ་ཆས་དངོས་པོས་ནང་སེམས་རྒྱུད་འདུལ་བར་ཕན་ཐོགས་ཆེད། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཐུབ་རྒྱུ་མིན་པ་བཀའ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཕྲུལ་ཆས་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་དེ། ཡིན་ནའི་མིའི་སེམས་ཀྱི་ཞི་བདེ་དེ་འཕྲུལ་ཆས་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཡ་ཁག་པོ་ཞིག་རེད། ཡང་ང་ཚོའི་མིའི་ཀླད་པ་དེ་ཆ་ཚང་ལོ་ཕར་བཀོག་བྱས་ཨེ་ནི་མི་ཤིན་ག་རེ་ཡིན་ནའི་ཡང་གི་བསམ་བློ་གཏོང་ཡག་གི་ནུས་པ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། ཅིག་འཕྲུལ་ཆས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་ཡ་ཡོང་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་ག། མི་ལ་ཡ་བདག་ཉིད་བདག་གི་མགོན་རེད། དེ་སོ་སོ་བསམ་བློ་བཏང་ཡ་ཞེ་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་ནས་ཨེ་ནི་གང་ལྟར་མི་ཞིག་གི་ཀླད་པ་ཁོ་ཐུན་མོང་མ་ཡིན་པ་ཅིག་གི་བསམ་བློ་བཏང་ཡ་ཡོད་བསྡད་པ་ད་དེ་ཨེ་ནི་བེད་སྤྱོད་བྱེད་དགོས་རེད། དེ་བཞིན་ཡང་མགོན་པོ་གང་ཉིད་མཆོག་གིས་བསམ་བློའི་འགྲོ་སྟངས་སྐོར་ལ་དོ་སྣང་ཡོད་མཁན་ཚན་རིག་པ་ཚོས་ནང་པའི་སེམས་ཁམས་རིག་པའི་སྐོར་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་པ་དང་། ད་ལྟའི་དུས་རབས་འདིར་མིའི་བསམ་བློའི་གཏོང་སྟངས་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཡོང་བའི་གནས་སྐབས་སུ་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་བཤད་པ་དེ་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་གནང་མཛད་ཡོད་པ་རེད། ཨེ་ནི་སེམས་ཁམས་རིག་པའི་སྐོར་ལ་ད་གིན་ཞུ་ཡ་དེ་རེད། ཚན་རིག་པས་ཅིག་བསམ་བློའི་འགྲོ་སྟངས་སྐོར་ལ་ཡང་དོ་སྣང་ཡོད་མཁན་དེ་ཚོ་གྲས་ཀྱིས་ཨེ་ནི་ང་རང་ཚོའི་སངས་རྒྱས་པའི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ཟེར། ད་དེ་རིང་ཁ་སང་ཡང་དུས་རབས་འདི་འདྲ་ཅིག་ནང་ལོགས་ལ་མིའི་ཅིག་གི་བསམ་བློའི་གཏོང་སྟངས་ལ་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་བཤད་པ་འདི་ཡང་དམིགས་བསལ་གྱི་ཁོ་ཕ་གིར་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་འདུག། སྐབས་དེར་རྒྱ་གར་བའི་ནང་པའི་བུད་མེད་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་འཛམ་གླིང་འདིའི་སྟེང་གི་བུད་མེད་ཚོས་བུད་མེད་སྤྱི་ཡོངས་ཀྱི་ནུས་སྟོབས་གོང་འཕེལ་ཆེད་དུ་གང་གནང་དགོས་སྐོར་བཀའ་འདྲི་ཞུས་པར། དེར་མགོན་པོ་གང་ཉིད་མཆོག་གིས་ཨ་མ་ནི་བརྩེ་བའི་བདག་ཉིད་དང་ཕྲུ་གུ་ཚོའི་ངོས་ནས་ཨ་མའི་བྱམས་སྐྱོང་དང་བརྩེ་བ་དེ་གཞན་ལ་རྒྱ་སྐྱེད་གཏོང་ཐབས་སུ་བསམ་བློ་གཏོང་དགོས་པ་དང་། ང་ཚོས་གང་ཐུབ་ཀྱིས་མི་ལ་བརྩེ་བ་དང་གནོད་པ་མ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་དོན། སྤྱིར་བཏང་པ་ཕ་དང་ཨ་མ། ཕལ་ཆེར་བརྩེ་བའི་ཤུགས་རུ་འདི་ཕལ་ཆེར་ཨ་མ་ཤུགས་ཆེ་བཟོ་ཞིག་འདུག་ག། བྱས་ཙང་ཀ་ཨ་མ་ཟེར་ལབ་དུས་ཙང་ནས་བརྩེ་བའི་བདག་ཉིད་ཅིག་བློ་ལ་སླེབས་ཀྱི་འདུག་ག། བྱས་ཙང་ང་རང་ཚོའི་སྤུ་གུའི་ངོས་ནས་ཨ་མས་སྤུ་གུ་ལ་བརྩེ་པོ་བྱེད་ཡག་གི་བརྩེ་བ་དེ་ང་རང་ཚོས་ད་དུང་ཕར་རོགས་པ་ཚོ་ལ་ཕར་རྒྱ་སྐྱེད་ཐུབ་ཡག་ཅིག་གི་དེ་བསམ་བློ་བཏང་དགོས་རེད། དཔེ་ཆའི་ནང་ལོགས་ལ་མར་ཤེས་དྲིན་དྲན་དྲིན་གཟོ་ཟེར་ལབ་མ་གཏོགས་ཕར་ཤེས་དྲིན་དྲན་དྲིན་གཟོ་ཟེར་མི་འདུག་ག། འདི་ད་ཕལ་ཆེར་རེད་ཤག། ཅིག་དུད་འགྲོ་སུ་ཡིན་ནའི་ཨ་མ་དེ་ལ་བརྩེ་པོ་ཞེ་པོ་བྱེད་ཀྱི་འདུག་ག། བྱས་ཙང་ཀ་མར་ཤེས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་དངོས་ཟེར་ནས་རྒྱུ་འབྲས་མན་ངག་བདུན་དེ། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་བཞག་ས་དེ་ཨ་མའི་བརྩེ་བ་དེ་ང་ཚོ་དཔེ་བཞག་ས་རེད་ཤག་བྱས་ཙང་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡ་བརྩེ་བ་བྱེད་ཡ། མི་ལ་གནོད་པ་མ་བྱེད་ཡ། ད་འདི་ཞེ་དྲག་གལ་ཆེན་པོ་རེད། སྐབས་དེར་སང་གི་ས་ནང་པའི་གཞོན་ནུ་ཚོགས་པའི་རྒྱལ་སྤྱིའི་འབྲེལ་མཐུད་པ་དང་གོང་ས་མཆོག་གི་ཧིན་སྐད་གསུང་སྒྱུར་བ་ཀེ་ལཱཤ་ལགས་སུ་ད་རེས་ཀྱི་ནང་ཆོས་ངོ་སྤྲོད་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲ་ནས་བྱུང་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་དང་དེའི་ཐོག་སློབ་སྦྱོང་བྱ་དགོས་པའི་བཀའ་སློབ་ཡང་ཡང་ཕེབས་དོན་བཞིན། ད་རེས་ཀྱི་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་ཁོང་ནས་གསུངས་དོན། འདི་ནང་ནས་ད་འདི་ལ་ནང་ཆོས་ངོ་སྤྲོད་རེད། ནང་ཆོས་ངོ་སྤྲོད་ཟེར་ན་ག་རེ་ལབ་དགོས་རེད། ད་འདི་ནང་ལ་བེག་གྷ་རའུན་ཌི་མི་འདྲ་མི་འདྲ་ཡོད་རེད། ཁ་ཤས་ཌོག་ཊར་ཡོད་རེད། ཨིན་ཇི་ནི་ཡར་ཡོད་རེད། སློབ་ཕྲུག་ཡོད་རེད། ད་ནང་བཞིན་གྱི་དགེ་རྒན་ཡོད་རེད། ཨ་ནི་གཞུང་གི་ལས་ཀ་བྱེད་མཁན་རི་ཊ་ཡར་དང་ལས་ཀ་བྱེད་བཞིན་པ། ཨ་ནི་ལོ་ཡར་ལ་སོགས་པ་དཔེ་མང་པོ་ཡོད་རེད། ད་འདི་ག་རེ་ག་རེ་རེད་ཟེར་ན་ང་ཚོ་རྒྱུ་མཚན་ད་བསྡུས་བསྡུས་ལ་ད་འདི་ང་ཚོ་ནཱ་ལེནྡྲ་ཊེ་ཌི་ཤན་ག་འདྲས་ག་འདྲས་ཡོད་མེད་ད་མི་མང་འདི་ཧ་གོ་མི་འདུག་ཨ། སྐུ་མདུན་གྱིས་ཡང་སེ་ཡང་སེ་ང་ཚོ་ནཱ་ལེནྡྲ་ཊེ་ཌི་ཤན་རི་ཝའིབ་བྱེད་དགོས་ཀྱི་འདུག་ད་འདི་སྦྱང་དགོས་ཀྱི་འདུག་འདི་སྦྱང་ཡ་ཆེད་དུ་འདུག་སེ་སླེབས་པ་རེད། ཏུ་ཤི་ཏ་ཆོས་ཚོགས་དང་སང་གི་ས་ནང་པའི་གཞོན་ནུ་ཚོགས་པ་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་དེ་བཞིན་ཧིན་དིའི་སྐད་ཀྱི་ཐོག་གནང་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་ཟབ་སྦྱོང་ཐོག་རྒྱ་གར་གྱི་མངའ་སྡེ་ཡུ་པི། ར་ཇེ་སི་ཐན། མ་ཧཱ་རཱཤ་ཏྲ། ཧ་རི་ཡ་ན་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་བཅས་ནས་ཁྱོན་མི་གྲངས་125དང་ཏུ་ཤི་ཏ་ཆོས་ཚོགས་ཀྱི་ཚོགས་མི་29བཅས་ནས་མཉམ་ཞུགས་གནང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱི་ཟླ་6པའི་ཚེས་14ཉིན་ནིའུ་ཛི་ལན་གྲོང་ཁྱེར་ཨོག་ལན་དུ་ཕེབས་འབྱོར་བྱུང་ཞིང་། འདི་ནི་ཁོང་ཕྱི་ལོ་2021ལོར་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རྗེས་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། སྲིད་སྐྱོང་མཆོག་ཨོག་ལན་གྲོང་ཁྱེར་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་དང་ཁུལ་དེར་གནས་པའི་བོད་རིགས་དང་མཇལ་འཕྲད་གནང་རྒྱུའི་མཛད་འཆར་ཡོད་འདུག་ལ། ནིའུ་ཛི་ལན་གསར་འགྱུར་བརྒྱུད་ལམ་ཆེ་ཁག་དང་བཅར་འདྲིའི་མཛད་རིམ་ཁག་ཅིག་ཡོད་པ། སྲིད་སྐྱོང་མཆོག་གི་འཚམས་གཟིགས་དེའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དབང་འདུས་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ལ་ཡ་ད་ནིའུ་ཛི་ལན་གྱི་གྲོས་ཚོགས་ནང་ལོགས་ལ་ཕེབས་གནང་གི་ཡོད་རེད། ནིའུ་ཛི་ལན་གྲོས་ཚོགས་ནང་ལོགས་ལ་ཡ་ད་ད་ལྟ་ནིའུ་ཛི་ལན་གྱི་གྲོས་ཚོགས་ཆབ་སྲིད་འཐུས་མི་ཨ་ནི་སའི་མོན་ཨོ་ཀོ་ནར་ནེ་ཤ་ནལ་པར་ཊི་ཁོ་རང་གིས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་བཤམས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ད་པར་ཊི་ནིའུ་ཛི་ལན་ཆབ་སྲིད་ཚོགས་པ་ཕལ་ཆེར་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་ནས་ཨ་ནི་འཐུས་མི་མཉམ་དུ་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་བཀའ་མོལ་གནང་ཡ་དང་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ནིའུ་ཛི་ལན་གྲོས་ཚོགས་ལ་ཡ་གཟིགས་སྐོར་ཕེབས་གནང་ཡ་ཅིག་འདུག་སེ་མཛད་རིམ་ཅིག་ཡོད་རེད་ཞུ་ཡ་ཡིན་ད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་ཕྱི་ཟླ་6པའི་ཚེས་16ཉིན་ཨ་རི་ནས་ཕེབས་ཐོན་གྱིས་རྒྱ་ནག་ཏུ་འཚམས་གཟིགས་གནང་རྒྱུ་ཡིན་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག་ཁོང་གི་འཚམས་གཟིགས་དེ་ནི་རྒྱ་ནག་དང་ཨ་མི་རི་ཀའི་དབར་གྱི་འབྲེལ་ལམ་གྱི་ཚད་གཞི་ཧ་ཅང་དམའ་བོར་གནས་པར་དེ་སླར་གསོ་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་སྐབས་རྒྱ་ནག་གི་དཔོན་རིགས་མཐོ་གྲས་དང་མཇལ་འཕྲད་གནང་སྟེ། འབྲེལ་མོལ་བརྒྱུད་རིམ་གྱི་སྐོར་ལམ་མུ་མཐུད་གནས་རྒྱུ་གལ་ཆེ་ཡིན་པའི་སྐོར་བགྲོ་གླེང་གནང་རྒྱུ་ཡིན་པ་བརྗོད་འདུག་པ་ལས། དཔོན་རིགས་སུ་ཞིག་དང་མཇལ་འཕྲད་གནང་མིན་གསལ་ཁ་བཏོན་མེད་པ་རེད། ད་དུང་གསལ་བསྒྲགས་དེའི་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ངོས་ནས་ཡུལ་གྲུ་གཉིས་པོའི་ཕྱོགས་གཉིས་ཀྱི་འབྲེལ་བའི་གནས་བབ་དང་གོ་ལ་དང་མངའ་ཁུལ་གྱི་གནད་དོན། ཡུལ་གྲུ་གཉིས་ཀས་ཐུན་མོང་གི་གདོང་ལེན་བྱེད་དགོས་པའི་གནད་དོན་ཐད་མཉམ་འབྲེལ་གྱི་ལས་དོན་སྤེལ་རྒྱུ་སོགས་ཀྱི་ཐད་ལ་ཡང་བཀའ་བསྡུར་གནང་རྒྱུ་ཡིན་པ་བཀོད་འདུག་འོན་ཀྱང་གཟིགས་སྐོར་འདི་བརྒྱུད་ཕྱོགས་ཕན་ཚུན་དབར་ཧ་ཅང་འགྱུར་ལྡོག་ཆེ་བའི་གྲུབ་འབྲས་ངེས་ཅན་ཞིག་འབྱུང་རྒྱུར་ཚོད་དཔག་དང་རེ་བ་གནང་གི་མེད་པ་ཨ་མི་རི་ཀའི་ཕྱི་སྲིད་དཔོན་རིགས་ཤིག་གིས་གཟའ་ལྷག་པའི་ཉིན་གསར་འགོད་པ་ཚོར་བརྗོད་འདུག་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་རྣམ་གཉིས་དབར་ཞལ་པར་ཐོག་བཀའ་མོལ་གནང་ཞིང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཕྱོགས་ཕན་ཚུན་གྱི་འབྲེལ་བ་རྒྱུན་མཐུད་དེ་ཕན་ཚུན་དབར་ནོར་འཁྲུལ་དང་རྩོད་རྙོག་རིགས་མི་ཡོང་བའི་སྔོན་འགོག་བྱ་རྒྱུར་ཕན་ཐོགས་ཡོད་པ་གསུངས་ཡོད་པ་དང་། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ཨ་རིས་རྒྱ་ནག་གི་གནད་དོན་ལ་ཐེ་གཏོགས་བྱེད་མཚམས་འཇོག་དགོས་པ་དང་། ལྷག་པར་ཐེ་ཝན་གྱི་གནད་དོན་སོགས་རྒྱ་ནག་རྒྱལ་ཁབ་ཀྱི་འགག་རྩའི་གནད་དོན་མང་དག་ཞིག་གི་ཐོག་ཐེ་བྱུས་བྱེད་རྒྱུ་མེད་པ་ནན་བརྗོད་བྱས་ཡོད་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ཏུ་ཕེབས་སྐབས་བོད་དོན་སྐོར་གླེང་སློང་གནང་འཆར་ཡོད་མིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་དོགས་འདྲི་ཞུས་ཀྱང་ད་བར་ལན་འདེབས་གང་ཡང་གནང་མ་བྱུང་། ཁེ་ན་ཌ་དབུས་གྲོས་ཚོགས་ཀྱི་ནང་ཉམས་གསོག་སྦྱོང་བརྡར་གནང་བཞིན་པའི་བོད་པའི་གཞོན་སྐྱེས་འགའ་ཤས་ཀྱི་གོ་སྒྲིག་འོག་གྲོས་ཚོགས་ཀྱི་ཚོགས་ཁང་ནང་བོད་ཀྱི་ཉིན་མོ་ཞིག་སྲུང་བརྩི་གནང་སྐབས། གྲོས་ཚོགས་ཀྱི་འཐུས་མི་ཨ་རི་ཝི་ར་ནི་ལགས་དང་། གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཇེམ་སི་མེ་ལོ་ནི། ཡང་རྙིང་ཞེན་ཚོགས་པའི་འཐུས་མི་གྷ་ནེད་གྷི་ནིས་ལགས་སོགས་ཕེབས་ཞུགས་ཀྱིས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ནས་ཨོ་ཊ་ཝ་སླེབས་ཡོད། སླེབས་དགོས་ཡོད་ཀྱི་ད་རྒྱུ་མཚན་གཙོ་བོ་རུ་ག་ཆགས་བསྡད་ཡོད་ལབ་ན། དེ་རིང་དེ་ལ་ཡང་ང་ཚོ་ཁེ་ན་ཌ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་གྲོས་ཚོགས་ཀྱི་ནང་ནས་ཡང་ད་ང་ཚོ་སློབ་ཕྲུག་ཚོའི་ངོས་ནས་ དེ་རིང་བོད་ཀྱི་ཉིན་མོ་ལ་ཡ་ད་ང་ཚོ་དེ་སྲུང་བརྩི་གནང་གི་ཡོད་རེད། སྲུང་བརྩི་གནང་མཁན་གཙོ་བོ་དེ་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ད་བོད་པ་ན་གཞོན་ཚོའི་ངོས་ནས་ཨིན་ཊརན་ཤིབ་བྱས་ནས་ཁོ་རང་ཚོའི་ངོས་ནས་དེ་གོ་སྒྲིག་གནང་གི་ཡོད་རེད། ནང་བཞིན་གྱི་ད་ལྟ་ནི་སློབ་ཕྲུག་ཚོ་ཡིན་ན་ཁོ་རང་ཚོ་གི་ཟླ་བ་གཉིས་ཤིག་ནས་ཡ་སྦྱངས་པའི་གི་ད་བོད་དོན་སྒང་ལ་ཡ་ཅིག་སྦྱངས་པ་དང་དེ་འདྲའི་གི་ཐོག་ལ་ཡ་ད་ཅིག་ཉམས་མྱོང་བསགས་བཞིན་རྒྱུ་དེ་དེ་རིང་གི་གོ་སྒྲིག་གནང་ནས་དཔེ་མི་སྲིད་ཀྱི་ཞེ་དྲག་གི་ཡག་པོ་འདུག་ཞུ་ཡ་ཡིན། དེ་བཞིན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་ལྷན་དུ་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་གོ་བསྡུར་གནང་བ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་འགྲེལ་བརྗོད་གནང་བྱུང་། ད་བགྲོ་གླེང་བྱས་དུས་ལ་མཉམ་ཞུགས་གནང་མཁན་ད་གཙོ་བོ་གཅིག་ད་ལྟ་University of Toronto ནང་དུ་ཨ་ནི་Citizen Lab ཡིན་པའི་གི་ད་འདི་ནང་གི་ཨ་ནི་ཉམས་ཞིབ་པ་དུ་ཨེ་མི་ལི་ཟེར་བའི་ཨ་ནི་ཁོང་དང་བཅས་པའི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་པད་མ་ལགས་བྱས། ད་ནང་བཞིན་དུ་ཉམས་ཞིབ་པ་གཞན་གཉིས་ཕེབས་ཡོད་རེད། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་སྐུ་ཞབས་ཨ་རི་ཝི་ར་ནི་ལགས་ཀྱི་ངོ་དེབ་དྲ་རྒྱའི་ནང་འཁོད་ལྟར། བོད་ཀྱི་ཉིན་མོ་སྲུང་བརྩི་ལམ་ལྷོང་ཡག་པོ་བྱུང་བ་དེ། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་འོག་ཟབ་སྦྱོང་གནང་མཁན་རྣམས་ནས་བོད་པའི་རིག་གཞུང་དང་རྒྱལ་རབས་བཅས་ལ་གོ་རྟོགས་སྤེལ་བར་ཐུགས་རྗེ་ཆེ་ཞུ་བཞིན་ཡོད་པ་འཁོད་འདུག། དེ་མིན་སྐུ་ཞབས་གྷར་ནར་ཇེ་ནིས་ལགས་ནས་ཀྱང་ཁོང་གི་ངོ་དེབ་ནང་ང་ཚོས་བོད་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། གྲོས་ཚོགས་ནང་ཟབ་སྦྱོང་གནང་མཁན་གྱི་ཁེ་ན་ཌའི་བོད་མིའི་སྤྱི་ཚོགས་ཀྱི་ཕྱག་ལས་ཁག་ལ་ཆེ་མཐོང་གནང་བ། ལོ་སྔོན་མར་ཁོང་ནས་བོད་རྒྱ་ཞི་མོལ་གྱི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་པ། བོད་དང་ཁེ་ན་ཌའི་བོད་མིའི་ཆེད་དུ་མུ་མཐུད་རྩོད་ལེན་གནང་དགོས་པ་འཁོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་རྒྱང་སྲིང་ཞུས། ཕྱི་ཟླ་6པའི་ཚེས་13ཉིན་དབྱིན་ཡུལ་གྱི་གྲོས་ཚོགས་ནང་གཞུང་གི་འཛུགས་སྐྲུན་དང་འབྲེལ་བའི་དངོས་པོ་མཁོ་སྒྲུབ་སྟངས་འཛིན་གྱི་ཁྲིམས་འཆར་ཐོག་བགྲོ་གླེང་གནང་སྐབས། དབྱིན་ཡུལ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཡོངས་རྫོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཊིམ་ལའོ་ཊོན་ལགས་ཀྱིས། རྒྱ་ནག་གཞུང་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་དང་བོད་ནང་བོད་མིའི་ཐོག་འགོག་གནོན་དང་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་གྱི་བརྒྱུད་རིམ་དེའི་ནང་། རྒྱ་ནག་གིས་བཟོས་པའི་ཧིག་བི་ཤོན་དང་ཏའོ་ཧྭ་ཞེས་པའི་ཁེ་གཉེར་ལས་ཁང་སོགས་ཀྱིས་བཟོས་པའི་གསང་མདའི་པར་ཆས་ལ་སོགས་པའི་འཕྲུལ་ཆས་དངོས་པོས་མི་རིགས་དེ་དག་ཐོག་དྲག་གནོན་འཕར་མ་བྱེད་རྒྱུར་བེད་སྤྱོད་བྱེད་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ་ནི་ཁྲིམས་འཆར་འདི་གཏན་འབེབས་ཡོང་ཐབས་སུ་ཞུ་ཡིག་ལ་ས་རྟགས་བསྡུ་རུབ་དང་ཞུ་སྐུལ་གྱི་ལས་འགུལ་སྤེལ་མཁན་གྱི་སྣེ་ཁྲིད་པའི་གྲས་ཡིན་འདུག་ཅིང་། བསྟན་འཛིན་ཀུན་དགའ་ལགས་ནི་ཞུ་གཏུག་འགན་འཁུར་བ་དེ་ཡིན་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེང་སྐབས་ལ་དྭགས་ཁུལ་འཚམས་གཟིགས་གནང་བཞིན་པ་ནས། ཕྱི་ཟླ་6པའི་ཚེས་13ཉིན་ལ་དྭགས་ནང་པའི་ཚོགས་འདུའི་གོ་སྒྲིག་འོག་ལ་དྭགས་དུས་རབས་གསར་པའི་སློབ་གྲྭར་ལ་དྭགས་གླེ་གྲོང་ཁྱེར་གྱི་ཉེ་འཁོར་གྱི་སློབ་གྲྭ་འདྲ་མིན་ཡོད་པའི་སློབ་ཕྲུག་གི་འཐུས་ཚབ་མང་པོ་ཞིག་མཉམ་འཛོམས་སྐབས། རིན་པོ་ཆེ་མཆོག་གིས་ཤེས་ཡོན་གྱི་གོ་དོན་དང་གལ་གནད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། སློབ་གྲྭའི་དགེ་རྒན་རིན་ཆེན་དབང་མོ་ལགས་ཀྱིས་རིན་པོ་ཆེའི་ལམ་སྟོན་གསུང་བཤད་ཉན་རྒྱུ་བྱུང་བ་འདི་ཕན་ནུས་ཧ་ཅང་ཆེན་པོ་བྱུང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ལ་དྭགས་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ལ་དྭགས་ཟངས་དཀར་ནང་པ་ཚོགས་འདུ། ཟངས་དཀར་དགོན་པ་ཚོགས་འདུ་དང་ཆོས་བརྒྱུད་ཚོགས་པ་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་གིས་ས་གནས་སུ་ཉིན་10ལྷག་གི་མཛད་འཕྲིན་ལེགས་གྲུབ་ཀྱིས་ཕྱི་ཚེས་15ཉིན་རིན་པོ་ཆེ་མཆོག་ས་གནས་ནས་ཆིབས་ཐོན་གནང་རྒྱུ་རེད་འདུག། ཕྱི་ཟླ་6པའི་ཚེས་14ཉིན་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་མི་མང་དང་མཛད་འཆར་མཐའ་མའི་སྐབས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་མྱོང་ཡོད་པ་དང་། ད་ལན་ལ་དྭགས་ཟངས་དཀར་ཡུལ་ལྗོངས་སུ་ཐེངས་དང་པོ་ཕེབས་པའི་སྐུ་ཚོར་དུ། ཟངས་དཀར་ཕྱིན་པའི་སྐབས་ལ་ལམ་ཁ་ནས་ཕྱིན་པ་ཡིན་ཙང་། བྲག་རི་དང་བྱེ་མའི་རིགས། ད་དམིགས་བསལ་གྱི་ལ་དྭགས་ཁུལ་གྱི་རི་རྒྱུད་མི་འདྲ་བ་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ལ་དྭགས་ལ་ཡོད་པའི་རི་དེ་མ་གཞི་ས་གནས་གཞན་པ་ལ་དཀོན་པོ་རེད། དེ་ཚོ་མཐོང་དུས་སྐབས་ལ་སེམས་ལ་དམིགས་བསལ་གྱི་ཚོར་བ་ཞིག་བྱུང་། སྤྱིར་བཏང་དེ་རིང་སང་ཉིན་ས་ཁམས་རིག་པའི་མཁས་པ་དེ་ཚོའི་བཤད་སྟངས་ལ་བྱས་པ་ཡིན་ན། ཧི་མ་ལ་ཡའི་རི་དེ་ས་ཡི་གོ་ལའི་ནང་གི་རི་རྒྱུད་ཀྱི་ནང་ནས་གཞོན་ཤོས་དེ་རེད་ཟེར་བ་རེད། ད་ཁོ་རང་ཚོའི་རྒྱུ་མཚན་ཅི་ནས་ཡིན་གྱི་རེད་པ། ཡིན་ནའི་ང་ཚོ་ལ་དྭགས་ཀྱི་ཁུལ་ལ་ཡོད་པའི་བྲག་རི་ཚོ་ལྟ་དུས་སྐབས་ད་ང་ཚོ་རི་གཞོན་གཞོན་ཅིག་ཨ་ཡིན་བསམ་གྱི། ས་ཁམས་རིག་པ་ཇི་ཨོ་ལོ་ཇི་བསྐྱར་དུ་ཞིབ་འཇུག་བྱེད་དགོས་ཟེར་ན་འདུག་བསམ་གྱི། ལྷག་པར་དུ་ནམ་ཡང་གཅིག་གི་བྲག་དེ་ཚོའི་རྡོ་གི་རྒྱུ་ཆ་དང་ཁ་དོག་དང་། ཁ་དོག་དེའི་རྒྱུ་ཆ་དེ་ནི་མིས་བཟོས་པ་ནང་བཞིན་སྤུས་ལེགས་ཀྱི་རི་མོའི་ཚུལ་བྱས་ནས། ད་བཤད་པ་རྒྱག་གི་ཡིན་ན་ལྷ་གི་རང་བྱུང་རེད་ཟེར་ཡ་དང་ཆེན་པོ་གི་རང་བྱུང་རེད་ཟེར་ལབ་ན་ཡང་ལབ་ཆོག་ཡ་ཟེར་བ་དེ་འདྲ་མང་པོ་ཤར་འདུག་བ། ད་དེ་ཚོ་མཐོང་དུས་སྐབས་ལ་དངོས་གནས་ས་གནས་འདི་ཁྱད་པར་བ་ཅིག་རེད་བསམ། སེམས་ནས་སེམས་འགུལ་ཆེན་པོ་ཞིག་ཐེབས་སོང་། རིན་པོ་ཆེ་མཆོག་ད་ལན་ལ་དྭགས་ས་གནས་སུ་མཛད་འཕྲིན་མང་དག་བསྐྱངས་པའི་ནང་ནས་ཐོག་མར་ཟངས་དཀར་ཡུལ་ལྗོངས་སུ་ཉིན་གསུམ་རིང་སྐྱ་སེར་མི་མང་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་ཆོས་བཀའ་སློབ་སྩལ་གནང་འདུག། དེའི་རྗེས་ལ་དྭགས་གླེའི་ཕྱོགས་སུ་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་དུ་དད་ལྡན་ཆོས་ཞུ་བ་རྣམས་ལ་བཀའ་ཆོས་དང་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་དེ་བཞིན་ཝཱ་ཎ་སློབ་ཕྲུག་ཟུར་པ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཡང་རིན་པོ་ཆེ་མཆོག་ལ་དྭགས་གླེའི་འཁོར་སུ་ཆགས་པའི་སློབ་གྲྭ་འདྲ་མིན་དུ་དགེ་རྒན་དང་སློབ་ཕྲུག་ཀུན་ལ་ཤེས་ཡོན་དང་སྐད་ཡིག་ཐོག་བཀའ་སློབ་སྩལ་འདུག་ལ། ཡང་ལ་དྭགས་གླེ་ཆོས་གཙུག་ལག་ཁང་དུ་ལ་དྭགས་དད་ལྡན་མི་མང་ལ་རྒྱ་གར་གནའ་བོའི་རིག་གཞུང་གི་གལ་གནད་དང་དེ་ཇི་ལྟར་ལག་བསྟར་བྱེད་ཚུལ་ཐོག་བཀའ་སློབ་ལམ་སྟོན་སྩལ་གནང་སོང་། དེ་དུས་རིན་པོ་ཆེ་མཆོག་གིས་དེང་རབས་ཀྱི་དུས་སུ་ཕྱི་དངོས་པོ་ཧ་ཅང་འགྱུར་བ་སླེབས་བཞིན་དུ་ཧི་མ་ལ་ཡའི་ལྗོངས་གཞན་དང་མི་འདྲ་བའི་ལ་དྭགས་ས་གནས་སུ་ཁང་པའི་བཟོ་བཀོད་རྣམས་སྔར་བཞིན་རྒྱུན་འཛིན་བྱས་ཡོད་པ་དེར་བསྟོད་བསྔགས་དང་ལ་དྭགས་ས་གནས་དེ་དམིགས་བསལ་དུ་སྐད་དང་གྱོན་ཆས་ཀྱི་ཐད་ད་དུང་ཡང་སྔར་བཞིན་བདག་ཉར་བྱས་ཡོད་པ་ལ་བསྟོད་པ་གནང་སོང་། ཁང་པའི་བཟོ་བཀོད་ཀྱི་སྔར་མའི་ནང་ཆོས་ཀྱི་བཟོ་བཀོད་ཀྱི་མང་ཆེ་བ་ཅིག་ལྟ་བ་རྒྱབ་འདུག་བ། ད་བར་དུ་ཤིང་གི་ལས་ཀ་དེ་ཚོ་དཀའ་ལས་ཁག་པོ་རེད། གོང་ཆེན་པོ་རེད། ཡིན་ན་ཡང་ཁང་པ་གསར་པ་མང་ཆེ་བ་ཅིག་གི་གནའ་སྔ་མོའི་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་མ་ཉམས་པ་བྱས་ནས་བསྡད་པ་རེད། སྤྱིར་བཏང་ཁང་པའི་བཟོ་བཀོད་ཀྱི་སྲོལ་དེ་ཤིང་ཁང་གི་བཟོ་བཀོད་ཀྱི་སྲོལ་རེད། དེ་ཡང་རྒྱ་གར་ནས་ཨུ་དམ་པུར་གཙུག་ལག་ཁང་ནས་དཔེ་བླངས་ཏེ་བསམ་ཡས་ལ་བཟོས་པ་ཡིན་ཟེར་ནས་ལབ་ནས་བྱུང་རབས་མང་པོ་བཟོས་ཡོད་རེད། ད་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་གཞན་པའི་ནང་དེ་དཀོན་པོ་རེད། ཡིན་ནའི་དེ་ལ་དྭགས་ལ་ཡང་ཚང་མས་ཁང་པའི་བཟོ་བཀོད་སྔ་མོའི་བཟོ་བཀོད་རང་བྱས་ནས་ཉར་ཐུབ་ཡ་དང་། འགྲོ་སོང་ལ་མ་འཛེམས་པ་བྱས་ནས་ཤིང་ལས་ཀ་བྱེད་ཐུབ་ཡ་དེ་ཡག་པོ་རེད། དེ་མ་འོངས་པ་ལ་རྒྱུན་མཐུད་ནས་གནང་ཐུབ་ན་ཡག་པོ་རེད་བསམ་འདུག། ཡང་རིན་པོ་ཆེ་མཆོག་ནས་ལ་དྭགས་ས་གནས་དེ་ཆོས་སྲིད་གཉིས་ཀའི་ཐོག་ནས་གོམ་པ་མདུན་སྤོས་བྱེད་དགོས་པའི་བཀའ་སློབ་ལམ་སྟོན་དུ། ས་གནས་རང་རང་སོ་སོའི་སྤྱི་ཚོགས་ཀྱི་མ་འོངས་པའི་མདུན་ལམ་ཡག་ཤོས་ག་རེ་ཡིན་པ་དང་། ང་རང་ཚོ་ལ་ཁུར་དུ་འཁྱེར་བའི་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་ག་རེ་ཡིན་པ། དེ་ཚོ་བསམ་བློའི་འགོ་ཁྲིད་གནང་མཁན་ཚོས་དགོངས་པ་བཞེས་ནས་འགོ་ཁྲིད་གནང་ཐུབ་ཡ་གཅིག་དང་། སྤྱི་ཚོགས་ཀྱི་མི་གང་ག་ལོ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས། གནས་ཚུལ་ལེགས་ཉེས་ག་འདྲ་བྱུང་བ་ཡིན་ན་ཡང་། གོང་བུའི་ནུས་པ་མ་ཉམས་པར་ཆིག་སྒྲིལ་གྱི་ནུས་པ་མ་ཉམས་པ་དེ་གལ་ཆེ་ཤོས་རེད་བསམ་འདུག། ལ་དྭགས་དུས་རབས་གསར་པའི་སློབ་གྲྭར་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ལ་དྭགས་གླེ་རྒྱལ་ས་འཁོར་གྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་མང་པོར་བཀའ་སློབ་ལམ་སྟོན་གནང་བའི་ཉིན་མོར་ཐུགས་རྗེ་ཆེ་ཞུ་ཡི་གསུང་བཤད་སྐབས། ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་ཡོད་ན་མེད་ན་ཆོས་སྲིད་གཉིས་ཀའི་ཐོག་མཁས་དབང་མཐོ་ཤོས་ཡིན་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕེབས་པར་ཐུགས་རྗེ་ཆེ་ཞུས་གནང་སོང་། དེ་རིང་ཙམ་ཞིག་ལ་དྭགས་ཨེ་ཇུ་ཀེ་ཊར་དགེ་རྒན་སློབ་ཕྲུག། ང་ཚོ་དེ་རིང་འདིར་སུ་འཛོམས་ཡོད་ན་བསོད་བདེ་ཆེན་པོ་རེད་བསམ་གྱི་འདུག། དེ་རིང་ང་ཚོ་ཚང་མའི་ཕྱག་ལ་རིན་པོ་ཆེ་མཁས་དབང་སྐྱེས་བུ་ཅན་བཞུགས་ཡོད་པ་ཁོང་གི་གསུང་ཟབ་མོ་ཐོས་པ་རེད། ཆོས་སྲིད་ཡོན་ཏན་ཚང་མ་ནང་མཉམ་འཛོམས་ཀྱི་མཁས་པ་ཡོད་པ་རིན་པོ་ཆེ་ལས་ཡང་སུ་ཞིག་ཡོད་པ་ད་ལྟ་རྒྱ་གར་ནང་བོད་པའི་སྤྱི་ཚོགས་ནང་ཡོད་རེད་བསམ་གྱི་མི་འདུག། སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཕྱི་ཟླ་6་པའི་ཚེས་1་ཉིན་ལ་དྭགས་ས་གནས་སུ་ཞབས་སོར་བདེ་བར་འཁོད་པའི་རིན་པོ་ཆེ་མཆོག་ས་གནས་སུ་མཛད་འཆར་ཁག་ལེགས་གྲུབ་ཀྱིས་ཕྱི་ཟླ་6་པའི་ཚེས་15་ཉིན་ལ་དྭགས་གླེའི་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་གནང་རྒྱུ་རེད་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན། ཕྱི་ཟླ་6་པའི་ཟླ་འགོ་ནས་བཟུང་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་གི་བོད་མིའི་ཁྱིམ་ཚང་རེ་རེའི་ནང་རྒྱ་ནག་གཞུང་གི་མི་སྣས་མིས་བཟོས་སྲུང་སྐར་གྱི་སྡེར་མའི་ཁ་ཕྱོགས་ལ་ལྟ་ཞིབ་དང་། སྡེར་མ་དེ་དག་གཞུང་འབྲེལ་གྱི་ཆོག་མཆན་ཡོད་པའི་འོག་ཉོ་སྒྲུབ་བྱས་ཡོད་མིན། བརྙན་འཕྲིན་གྱི་གནས་ཚུལ་གང་ལ་ལྟ་ཉན་བྱེད་མིན་སོགས་ལ་ཞིབ་བཤེར་བྱེད་བཞིན་ཡོད་པ། བདེ་འཇགས་སྲུང་སྐྱོབ་འོག་མིང་འབོད་མ་བྱས་པའི་ལྷ་སར་གནས་སྡོད་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། བོད་ཀྱི་རྒྱལ་ས་ལྷ་སའི་ནང་གི་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་ཐེར་འདོན་ཞིབ་བཤེར་བྱེད་བཞིན་ཡོད་པའི་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པ་བོད་མི་དེས་རྒྱ་ནག་གཞུང་འབྲེལ་མི་སྣས་མིས་བཟོས་སྲུང་སྐར་གྱི་སྡེར་མར་ཞིབ་བཤེར་དུ་ཡོང་སྐབས། འཁོར་སྡེར་དེ་དག་གཞུང་འབྲེལ་གྱི་ཆོག་མཆན་འོག་རྒྱ་ནག་ནང་ཁུལ་གྱི་གནས་ཚུལ་ཁོ་ན་ལས་ལྟ་མི་ཐུབ་པ་རིགས་ལས། གཞན་སྒེར་ངོས་ནས་གང་འདོད་དུ་ཉོ་སྒྲུབ་ཀྱིས་འཁོར་སྐར་སྡེར་མ་འཛུགས་མི་ཆོག་པ་དང་། ཕྱི་ཕྱོགས་ཀྱི་གནས་ཚུལ་ལྟ་ཉན་མི་ཆོག་པ་བརྗོད་བཞིན་ཡོད་པར་འགྲེལ་བརྗོད་བྱས་བྱུང་། ཕྱི་ལོ་2009་ལོར་རྒྱ་ནག་གཞུང་གིས་བརྙན་འཕྲིན་འཁོར་སྐར་དགོན་པ་དང་གྲོང་ཁྱེར་ཡོངས་སུ་ཁྱབ་པ་ཞེས་པའི་ལས་འགུལ་འོག་ལྷ་ས་ཁུལ་དུ་བོད་མི་ཁྱིམ་ཚང་རེ་རེ་བྱས་ཏེ་འཁོར་སྐར་སྡེར་མ་ཆེད་འཛུགས་ཀྱིས་གཞུང་འབྲེལ་དྲིལ་བསྒྲགས་ཁག་ལ་ལྟ་ཉན་བྱས་བཅུག་པའི་ལས་འགུལ་སྤེལ་ཡོད་པ་རེད། ཕྱི་ཟླ་6་པའི་ཚེས་12་ཉིན་རྒྱ་ནག་གཞུང་འབྲེལ་ལྷ་ས་སྤྱི་བདེ་ཉེན་རྟོག་དྲ་རྒྱའི་ཐོག་ཕྱི་ཟླ་6་པའི་ཚེས་8་དང་9་སོ་སོར་བོད་རང་སྐྱོང་ལྗོངས་བརྙན་འཕྲིན་དོ་དམ་སྡེ་ཚན་དང་ལྷ་ས་གྲོང་ཁྱེར་བརྙན་འཕྲིན་ལྟ་ཞིབ་སྡེ་ཚན། ཉེན་རྟོག་པ་སོགས་མཉམ་འབྲེལ་གྱིས་ལྷ་ས་གྲོང་ཁྱེར་ཁུལ་དུ་བརྙན་འཕྲིན་འཁོར་སྐར་སྡེར་མར་ཞིབ་བཤེར་བྱས་ཡོད་སྐོར་བཀོད་ཡོད་པ་དང་། གནས་ཚུལ་དེའི་ནང་ལྷ་ས་གྲོང་ཁྱེར་ཡོངས་སུ་ཁྲིམས་མཐུན་མིན་པའི་བརྙན་འཕྲིན་སྡེར་མ་50་ཐོན་པའི་གྱོད་དོན་ཐག་གཅོད་བྱས་ཡོད་སྐོར་དང་། ཡང་འཁོར་སྐར་སྡེར་མ་ཞིབ་བཤེར་བྱས་པ་ནི་བོད་ནང་ཞི་བདེ་ལྷིང་འཇགས་ཡོང་ཐབས་ཆེད་ཡིན་པ་བརྗོད་འདུག། ཕྱི་ཟླ་6་པའི་ཚེས་12་ཉིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཡུ་རོབ་མཐུན་ཚོགས་ལ་ཕྱི་ཟླ་6་པའི་ཚེས་29་དང་30་སོ་སོར་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྲོས་མོལ་བྱེད་སྐབས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གཙོར་བཟུང་གིས་རང་དབང་ཅན་གྱི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་སྐུ་ཚབ་བོད་དང་ཤིན་ཅང་ནང་གཟིགས་སྐོར་དུ་ཕེབས་ཐབས་གྲོས་བསྡུར་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་ཅཱལ་སི་མི་ཁེལ་ལགས་དང་། ཡུ་རོབ་མཐུན་ཚོགས་ཁྱབ་ཁོངས་ཀྱི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོའི་མཚན་ཐོག་ཏུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཝི་གུར་གོ་ལའི་ལྷན་ཚོགས་སོགས་ཚོགས་པ་ཁག་12་ཙམ་གྱིས་ཕྱི་ཟླ་6་པའི་ཚེས་12་ཉིན་ཞུ་སྙན་ཞིག་ཕུལ་བ་དེའི་ནང་། བོད་ནང་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ལག་བསྟར་འོག་བོད་མིའི་ཤེས་ཡོན་དང་ཆོས་ལུགས། རིག་གཞུང་དང་སྐད་ཡིག་གི་ཐོབ་ཐང་དང་མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་བཟོ་བཞིན་ཡོད་པ་མ་ཟད། བོད་ནང་བྱིས་པ་ཚོར་རང་ཉིད་ཀྱི་ཁྱིམ་ཚང་ནས་ཁ་བྲལ་ཏེ་གཏན་འཇགས་སློབ་གྲྭ་ཁག་ཏུ་འགྲོ་བཅུག་པ་དང་། སློབ་གྲྭ་དེ་དག་ནང་རྒྱ་སྐད་རྒྱ་ཡིག་ཐོག་སློབ་ཁྲིད་གཙོ་བོ་བྱེད་བཞིན་ཡོད་པ་གསལ་བཤད་ཐོག་བོད་དང་ཤིན་ཅང་ཁུལ་གྱི་གནས་སྟངས་རྒྱུས་ལོན་ཆེད། རྒྱལ་སྤྱིའི་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་རྟོག་ཞིབ་པ་ཁུལ་དེ་དག་གི་ནང་འགྲོ་སྐྱོད་ཆོག་པ་དགོས་རྒྱུར་རྒྱ་ནག་གཞུང་གི་མི་སྣ་དང་བགྲོ་གླེང་བྱེད་སྐབས་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་དགོས་འདུན་བཏོན་དགོས་པའི་བསམ་འཆར་ཕུལ་འདུག་ལྷག་པར་དུ་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་། ནང་སོག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ་དང་གཞུང་ལ་སྐྱོན་འཛུགས་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོ་ངེས་པར་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྒྱ་གར་དང་རྒྱ་ནག་དབར་ཕྱི་ལོ་2020་ཐམ་པའི་ལོར་ལ་དྭགས་གལ་ཝན་ས་ཁུལ་དུ་ཡུལ་གྲུ་གཉིས་ཀྱི་མཐའ་མཚམས་དམག་མིའི་དབར་འཁྲུག་འཛིང་གི་གནས་ཚུལ་བྱུང་རྗེས། འཛམ་གླིང་ནང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་དབར་གྱི་འབྲེལ་ལམ་ཆེས་ཞན་པོའི་ཐོག་གནས་ཡོད་པ་རེད། རྒྱ་གར་གཞུང་གིས་ཉེ་ལམ་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་འདུ་ཞིག་རྒྱ་གར་བྱང་ཕྱོགས་ཀ་ཤི་མིར་ཁུལ་དུ་གོ་སྒྲིག་བྱས་པའི་སྐབས་རྒྱ་ནག་གི་སྐུ་ཚབ་ངོ་བཅར་ཞུས་མེད་ལ། ཉེ་བའི་ཆར་རྒྱ་གར་དང་རྒྱ་ནག་གཉིས་ཀས་ཡུལ་གྲུ་སོ་སོའི་ནང་ཡོད་པའི་གསར་འགོད་པའི་ཐོངས་མཆན་ཝི་ས་ཕར་འགྱངས་མ་བྱས་པ་དང་། ཡང་ན་གསར་འགོད་པ་ཕྱིར་འབུད་བྱས་པ་སོགས་འཁོན་ལན་གྱི་བྱ་གཞག་ཞིག་སྤེལ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ས་མཚམས་ཀྱི་དཀའ་ངལ་དང་འབྲེལ་ནས་རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་ཇེ་སྡུག་ཏུ་འགྲོ་མུས་ཡིན་པའི་ཁྲོད། ཉེ་ལམ་རྒྱ་ནག་གཞུང་གིས་རྒྱལ་ས་པེ་ཅིང་དུ་གནས་སྡོད་རྒྱ་གར་གྱི་གསར་འགོད་པ་ཚོ་སོ་སོའི་རྒྱལ་ཁབ་ཏུ་ཕྱིར་ལོག་དགོས་པ་བརྗོད་འདུག་པ་མ་ཟད། ཁ་སྔོན་རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝིན་པིན་ལགས་ཀྱིས། རྒྱ་ནག་གཞུང་གིས་རྒྱ་གར་ནང་གནས་སྡོད་བྱེད་མཁན་རྒྱ་ནག་གི་གསར་འགོད་པ་ཁག་ཅིག་ལ་དབྱེ་འབྱེད་བྱས་ཏེ། ཐོངས་མཆན་མ་སྤྲད་པའི་གནས་ཚུལ་འབྱུང་བཞིན་ཡོད་པས། རྒྱ་ནག་ཕྱོགས་ནས་གཅིག་མཚུངས་ཀྱིས་ཡ་ལན་བྱེད་རྒྱུ་ཡིན་པ་བརྗོད་ཡོད་པའི་སྐོར་རྒྱ་ནག་གི་གོ་ལའི་དུས་བབ་སྟེང་གནས་ཚུལ་སྤེལ་འདུག་དེ་སྔོན་BBC་གསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་ནག་གི་ཐོག་གནད་དོན་དབྱེ་ཞིབ་པ་རྒྱ་གར་གྱི་གསར་འགོད་པ་སྐུ་ཞབས་ཨ་དིལ་བྷ་ར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གོང་ཞུས་རྒྱལ་ཁབ་གཉིས་ཀྱི་དབར་གསར་འགོད་པ་ཕྱིར་འབུད་གཏོང་རེས་དང་འབྲེལ་བའི་གནད་དོན་གྱི་བྱུང་རིམ་སྐོར་ངོ་སྤྲོད་གནང་གསལ་ལ། India had requested the Indian media outlets which are based in China. དང་ཐོག་རྒྱ་གར་ངོས་ནས་རྒྱ་ནག་པེ་ཅིང་དུ་གནས་སྡོད་རྒྱ་གར་གྱི་གསར་འགོད་པ་ཚོས་རྒྱ་ནག་གི་མི་སེར་ཡིན་པའི་ས་གནས་གསར་འགོད་པ་ཁག་ཅིག་གླ་ཆོག་པའི་ཆོག་མཆན་ཞུས་འདུག་ཀྱང་། རྒྱ་ནག་ཕྱོགས་ནས་འདིར་བཀག་སྡོམ་གྱི་རྣམ་པ་ཤུགས་ཆེན་བཏོན་ཏེ་ཆ་རྐྱེན་མང་པོ་ཞིག་བཟོས་ཡོད་པར་བརྟེན། དེ་ལ་ཡ་ལན་དུ་རྒྱ་གར་གཞུང་གིས་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གསར་འགོད་པ་ཚོས་ཐོངས་མཆན་ཕར་འགྱངས་བྱེད་རྒྱུ་ཡི་ཐད་དམ་དྲག་བྱས་པའི་རྗེས། རྒྱ་ནག་གི་ངོས་ནས་པེ་ཅིང་དུ་ཡོད་པའི་རྒྱ་གར་གྱི་གསར་འགོད་པ་གཉིས་ལ་མུ་མཐུད་ནས་རྒྱ་ནག་ཏུ་གནས་སྡོད་ཆོག་པའི་ཐོངས་མཆན་བི་ཛ་སྤྲད་རྒྱུར་དམ་དྲག་བྱས་པའི་རྗེས་འབྲས་སུ། འདི་ཚེས་11་རེས་གཟའ་ཟླ་བའི་ཉིན་རྒྱ་གར་Hindustan Times་གསར་ཁང་གི་གསར་འགོད་པ་རྒྱ་གར་ལ་ཕྱིར་ལོག་བྱེད་དགོས་པ་བྱུང་འདུག་པ་མ་ཟད། གཞན་པེ་ཅིང་དུ་ཡོད་པའི་Press Trust of India་གསར་ཁང་གི་གསར་འགོད་པ་དེ་ཡང་རྒྱ་གར་དུ་ཕྱིར་ལོག་དགོས་པ་བརྗོད་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་ད་དུང་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཨ་དིལ་བྷ་ར་ལགས་ཀྱིས། ང་ཚོས་རྒྱ་དཀར་ནག་གཉིས་ཀྱི་དབར་འདི་ལྟ་བུའི་གནས་ཚུལ་ལྷག་པ་མཐོང་བ་ཧ་ཅང་དཀོན་པོ་རེད། དེས་ཕྱོགས་གཉིས་ཀྱི་ཕྱི་འབྲེལ་དེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གསལ་པོ་མཚོན་ཐུབ་ཅེས་དང་། 2020་ལོར་རྒྱ་གར་བྱང་ཕྱོགས་གལ་ཝན་ས་ཁུལ་དུ་ཕྱོགས་གཉིས་ཀྱི་དམག་མི་དབར་གདོང་ཐུག་དྲག་པོ་བྱུང་བ་དེས། ད་བར་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ལ་ཤུགས་རྐྱེན་ངན་པ་ཐེབས་ཡོད་པ་མ་ཟད། ད་རེས་གསར་འགོད་པ་ཕྱིར་འབུད་དང་འབྲེལ་བའི་གནད་དོན་དེས་ད་ལྟའི་རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་ནི་ཧ་ཅང་གི་ཡ་ང་བའི་གནས་སུ་གྱུར་ཡོད་པ་གསལ་པོ་མཚོན་འདུག་ལྷག་དོན་དུ་ཕྱོགས་གཉིས་དབར་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་གནད་དོན་ཐོག་ལ་ལོ་མང་རིང་གྲོས་མོལ་བྱས་ཀྱང་བཟང་ཕྱོགས་ཀྱི་གྲུབ་འབྲས་ཤིག་ད་བར་ཐོན་མེད་པའི་ཁར། དེ་ལས་ལྡོག་སྟེ་གནས་སྟངས་ཇེ་སྡུག་ཏུ་འགྲོ་མུས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་དུང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ནེ་རུ་པ་མུ་རའོ་ལགས་ཀྱིས། འདི་ནི་ངས་རྒྱ་གར་དང་རྒྱ་ནག་གཉིས་དབར་འབྲེལ་ལམ་དང་དྲན་ཤེས་ཁྲོད་མྱོང་བའི་ཆེས་སྡུག་ཤོས་ཀྱི་དུས་སྐབས་ཤིག་ཡིན་པ་བརྗོད་རྒྱུ་ཡིན་ལ། ངས་སྒྲོ་འདོགས་བྱས་པ་ཞིག་མིན། འདི་ནི་ཧ་ཅང་གི་ཚབས་ཆེ་བའི་གནད་དོན་ཞིག་ཡིན་ཞེས་ཁོ་མོས་Twitter་དྲ་ལམ་སྟེང་བཀོད་སྤེལ་བྱས་འདུག་ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས། The problem of journalists working in closed societies. རྒྱ་གར་གཞུང་གི་ངོས་ནས་རྒྱ་ནག་གི་གསར་འགོད་པ་ཚོ་ནི་རྒྱ་ནག་གཞུང་གི་མི་སྣའི་ངོ་བོ་ཐོག་ནས་ཐོངས་མཆན་སྤྲོད་དགོས་པ་གལ་འགངས་ཆེན་པོ་མཐོང་གི་འདུག་དེའི་བརྒྱུད་ནས་གཞུང་ཕྱོགས་ནས་ཁོ་ཚོར་རྟོག་ཞིབ་བྱེད་རྒྱུ་སྟབས་བདེ་རུ་འགྲོ་ངེས་ཡིན། རྒྱུ་མཚན་ནི་རྒྱ་གར་ནང་རྒྱ་ནག་གི་གསང་ཉུལ་བ་མང་པོ་ཞེ་དྲག་ཡོད། དཔེར་ན་ཨ་མི་རི་ཀས་རྒྱ་ནག་ནས་ཡོང་བའི་གསར་འགོད་པ་དང་གསར་ཁང་དེ་དག་ནི་རྒྱ་ནག་གཞུང་གི་ལས་དོན་སྒྲུབ་མཁན་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། རིང་མིན་སྤྱི་ཟླ་9་པའི་ནང་ཚོགས་གཏན་འཁེལ་བའི་G20་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་ཆེན་ཐོག་སྲིད་འཛིན་ཞི་ཅིན་ཕིང་སླེབས་ཀྱི་ཡོད་པས། སྐབས་དེར་ཕྱོགས་གཉིས་དབར་གྲོས་མོལ་བྱུང་མེད་ན། དེ་ནས་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་ལ་གནོད་སྐྱོན་ཚབས་ཆེན་འགྲོ་ངེས་ཡིན་ཞེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་གོང་ཞུས་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་གར་ཕྱོགས་ནས་མུ་མཐུད་རྒྱ་ནག་གི་གསར་འགོད་པ་ཚོར་ཐོངས་མཆན་སྤྲོད་པའི་རེ་བ་བྱེད་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་གསར་འགོད་པའི་འབྲེལ་ལམ་ཐོག་རྒྱུ་མཚན་མེད་པའི་དམ་དྲག་བྱས་པ་དེ་ཕྱིར་འཐེན་ཡོང་བའི་རེ་བ་ཡོད་ཅེས་དང་། 2020ལོ་ནས་བཟུང་རྒྱ་གར་ཕྱོགས་ནས་རྒྱ་ནག་གི་གསར་འགོད་པ་ཚོར་གསར་དུ་ཐོངས་མཆན་སྤྲོད་རྒྱུ་ཡི་ཆོག་མཆན་གནང་མེད་པའི་རྗེས་འབྲས་སུ། དེ་སྔ་རྒྱ་གར་ནང་ཡོད་པའི་རྒྱ་ནག་གི་གསར་འགོད་པ་གྲངས་14ཡོད་པ་དེ་ད་སྐབས་གཅིག་ལས་ལྷག་མེད་ཅེས་འགྲེལ་བརྗོད་བྱས་ཡོད་པའི་སྐོར་རོའི་ཊར་གསར་སྤེལ་ཁང་གིས་འགོད་སྤེལ་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། རྒྱ་གར་ནང་ནང་ཆོས་ཀྱི་བགྲོ་གླེང་ཟབ་སྦྱོང་དང་ལྷག་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་སྟེ། རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོའི་དགོངས་གཞིའི་འོག་རྒྱ་གར་ནས་བོད་དུ་དར་ཁྱབ་ཆེན་པོ་བྱུང་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མ་ངོ་སྤྲོད་རྒྱ་ཆེ་མཛད་བཞིན་པ་བཅས་ལ་བརྟེན་ནས། སྔར་དང་མི་འདྲ་བར་དེང་སྐབས་རྒྱ་གར་བའི་ཁྲོད་ནང་ཆོས་ལ་དོ་སྣང་དང་དོན་གཉེར་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ནང་པའི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་གནང་སྟེ། རྒྱ་གར་དབུས་རྒྱུད་ཀྱི་སན་ཀི་ས་ལྷ་བབས་ས་གནས་དང་། མ་ཧཱ་རཱ་ཤི་ཏྲ་དང་བི་ཧར་བྷོ་པལ་སོགས་ནས་རྒྱ་གར་བའི་ནང་པ་སེར་སྐྱ་ཕོ་མོ་125ཆེད་དུ་རྡ་རམ་ས་ལར་བཅར་ཏེ། གོང་ས་མཆོག་གིས་མཇལ་ཁ་བཀའ་སློབ་སྩལ་ཡོད་པ་མ་ཟད། རྡ་རམ་ས་ལའི་གྲུ་ཤི་ཐབ་ཆོས་ཚོགས་ཀྱིས་སྤྱི་ཚེས་7ནས་15གི་བར་ནང་ཆོས་ཀྱི་ཟབ་སྦྱོང་ཟིག་ཕུལ་བཞིན་པ་བརྒྱུད། སྐད་སྒྱུར་དང་འབྲེལ་མཐུད་གནང་མཁན་གྱི་གྲས་གོང་ས་མཆོག་གི་ཧིན་དིའི་གསུང་སྒྱུར་ཀེ་ལ་ཤེ་ལགས་ནས། སྤྱི་ལོ་2015གི་ལོ་ནས་བཟུང་གོང་ས་མཆོག་གིས་རྒྱ་གར་ལ་ནང་ཆོས་ངོ་སྤྲོད་དུ་ཆེད་དུ་གནང་བ་དེས། ད་ལྟ་རྒྱ་གར་དུ་ནང་ཆོས་ལ་དོ་སྣང་ཅན་ཇེ་མང་དུ་འགྲོ་བཞིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། དགའ་ལྡན་ལ་འདི་ཚེ་རུ་བ་རྒྱ་གར་དང་འཕགས་པའི་བགྲོ་གླེང་འདི་ལ་མི་མང་པོ་གི་བསམ་བློ་བཏང་སྟངས་འགྱུར་བ་ཕྱིན་ཤག་ད་ནང་སེང་གི་རྒྱལ་བ་རིན་པོ་ཆེ་ལོ་2015ནས་ད་ལྟ་བར་དུ་རྒྱ་གར་ཆེད་དུ་ནང་ཆོས་ངོ་སྤྲོད་གནང་ཡ་དེ་འདིར་གནང་བསྡད་རུ་བ་ལ། སང་གི་ས་ང་ཚོ་ལུང་པ་རང་ཐེངས་མ་གཉིས་འདི་འདྲ་ཕེབས་རེད། ད་མང་པ་ཏན་ཏན་འདི་ད་ཡར་རྒྱས་འགྲོ་གི་རེད། ཡང་ནི་མི་མང་དུ་སླེབས་ཀྱི་རེད། ངོ་མ་ཡིན་ན་ད་ལྟ་བལྟས་ན་ད་དོ་སྣང་བྱེད་མཁན་ད་རྒྱལ་བ་རིན་པོ་ཆེ་དང་ན་ས་ནང་ཆོས་ལ་དོ་སྣང་བྱེད་ན་མང་རུ་འགྲོ་གི་འདུག། སྤྱི་ལོ་1986གི་ལོར་བཙུགས་པ་གི་རྒྱ་གར་གྱི་ནང་པའི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སུ་རེ་ཤི་ཅན་དྲ་བོའུ་དྷ་ལགས་ནས། ཟབ་སྦྱོང་འདི་བརྒྱུད་ནས་རྒྱ་གར་གནའ་རབས་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་སྐོར་ཤེས་རྟོགས་ཐུབ་པ་མ་ཟད། རྒྱ་གར་བ་ཚོས་རང་གི་རིག་གཞུང་གོམས་གཤིས་དང་ལོ་རྒྱུས་སོགས་བསྐྱར་དུ་སློབ་པར། དེང་སང་རྒྱ་གར་བ་ཧ་ཅང་མང་བོ་གོང་ས་མཆོག་གི་མདུན་དུ་བཅར་བཞིན་པ་འགྲེལ་བརྗོད་གནང་གི་འདུག། He's going to learn this tradition and going to see the His Holiness Dalai Lama because of he is providing perfect Buddha's teaching. That means perfect Indian wisdom. ཁོང་གིས་དེང་སང་རྒྱ་གར་བ་ཧ་ཅང་མང་པོ་ཟིག་སོ་སོའི་གནའ་རབས་ཀྱི་རིག་གཞུང་སློབ་པར་གོང་ས་མཆོག་གི་སྐུ་མདུན་དུ་བཅར་བཞིན་པ་དང་། གོང་ས་མཆོག་གིས་ཁོང་ཚོར་སངས་རྒྱས་ཀྱི་ཆོས་དང་རྒྱ་གར་གྱི་ཤེས་རབ་ཡང་དག་པ་དེ་སློབ་བཞིན་པ་དང་། ཟབ་སྦྱོང་འདི་གྲས་ཀྱིས་ང་ཚོར་ཧ་ཅང་ཞིབ་ཚགས་གཏིང་ཟབ་ཀྱི་ལམ་ནས་ནང་ཆོས་ངོ་སྤྲོད་གནང་གི་ཡོད་པས། ང་ཚོས་ཐོས་བསམ་སྒོམ་གསུམ་བྱེད་པར་ཕན་ཐོགས་ཆེ་བ་མ་ཟད། སོ་སོའི་ལོ་རྒྱུས་དང་གནའ་བོའི་རིག་གཞུང་ཕྱུག་པོ་དེར་སྤོབས་པ་སྐྱེ་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་བ་གཞོན་སྐྱེས་མི་ལན་དུ་བོའུ་དྷ་ལགས་ནས་ཀྱང་། ང་ཚོས་འདི་གར་བོད་ཀྱི་སྐད་ཡིག་རིག་གཞུང་དང་ལོ་རྒྱུས་ལ་རྒྱུས་ལོན་གནང་ཐུབ་པར་དགའ་སྤྲོ་བྱུང་བ་གི་ཁར། ནང་ཆོས་ནི་མི་ཚེ་སྐྱེལ་སྟངས་ཀྱི་ཐབས་ལམ་ཧ་ཅང་ཡག་པོ་ཟིག་ཡིན་པས། དེ་ནི་གཞོན་སྐྱེས་ཚང་མ་ལ་དགོས་མཁོ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། For a better life, we should follow Buddhism. In Buddhism, they taught us about the mental health and ནང་པའི་ཆོས་ནི་ཡོངས་གྲགས་ཀྱི་ཆོས་ལུགས་ཁག་དང་མི་འདྲ་བར་མི་ཚེ་བཟང་བོ་དང་དོན་ཕན་ལྡན་པ་གི་ངང་སྐྱེལ་བ་གི་ཐབས་ལམ་མཆོག་ཏུ་གྱུར་པ་ཟིག་ཡིན་སྟབས། ནང་ཆོས་ཀྱི་ནང་སེམས་ཀྱི་འཕྲོད་བསྟེན་དང་སེམས་དམིགས་པ་ལ་རྩེ་གཅིག་ཏུ་འཛིན་སྟངས་སོགས་བསླབ་ཀྱི་ཡོད་པར་བརྟེན། ཐབས་ལམ་དེ་ནི་གཞོན་སྐྱེས་ཚང་མ་ལ་ཕན་ཐོགས་ཆེན་པོར་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་ན་གཞོན་བུད་མེད་ཀ་མ་ལ་ལགས་ནས། གོང་ས་མཆོག་གིས་དཀའ་སྡུག་མང་པོ་བརྒྱུད་ཡོད་ནའང་། ད་དུང་ཐུགས་སེམས་སྤྲོ་བོ་དང་གཞན་ལ་དོ་ཁུར་དང་ཐུགས་བརྩེ་ཟབ་མོ་ཡོད་པ་དེས། ང་རང་ལ་སློབ་གསོ་ཡག་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། बुद्धिज्म में मुझे सबसे अच्छा लगता है कि उसमें इतना ज़्यादा करुणा होता है। जैसे हम कल दलाई लामा गुरु जी से मिले थे। ནང་པའི་ཆོས་ལས་ང་རང་གི་དགའ་ཤོས་ནི་བྱམས་བརྩེའི་ཉམས་ལེན་དེ་མཐོང་གི་ཡོད་ཅིང་། གོང་ས་མཆོག་ལ་མཇལ་ཏེ་ཁོང་ཐུགས་གཤིས་བཟང་བོ་དང་བདེ་སྐྱིད་ཀྱི་གལ་གནད་ཤེས་པ་མ་ཟད། རང་གཅིག་པོ་ཙམ་མིན་པར་གཞན་གྱི་བདེ་སྡུག་ལ་དོ་ཁུར་བྱེད་དགོས་པ་དང་། གོང་ས་མཆོག་གི་སྐུ་ཚེའི་རིང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་དཀའ་སྡུག་ཧ་ཅང་མང་བོར་འཕྲད་ཡོད་ནའང་། ཁོང་ད་དུང་ཐུགས་སེམས་སྤྲོ་བོ་དང་གཞན་ལ་དོ་ཁུར་གྱི་ཐུགས་བརྩེ་ཟབ་མོ་ཡོད་པ་དེས། ང་ལ་སློབ་གསོ་ཡག་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་སོང་། ཁོང་ཚོར་བདུན་ཕྲག་གཅིག་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེར། རྒྱ་གར་ཧིན་དིའི་སྐད་ཀྱི་ལམ་ནས་ཉམས་མྱོང་ལྡན་པ་གི་དགེ་བཤེས་དང་མཁས་པ་ཁག་ཅིག་གིས་ནང་ཆོས་ངོ་སྤྲོད་གནང་ཡོད་པ་དང་། རྩ་བའི་རྒྱ་གར་བ་ནང་པ་ཚོ་བཞུགས་སྒར་དུ་གཟིགས་སྐོར་གནང་སྲོལ་དེ། སྤྱི་ལོ་2011གི་ལོ་ནས་འགོ་འཛུགས་གནང་སྟེ་ལོ་རེའི་འཆར་ཅན་དུ་ལས་རིམ་བསྐྱངས་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། ཕྱི་ལོ་2012་ལོའི་ཕྱི་ཟླ་7་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་ནང་རྟེན་གཞི་བྱས་པའི་སི་རི་ན་གར་བོད་རིགས་ཁ་ཆེ་ཚོ་ལ་ཡང་བཀའ་སློབ་སྩལ་བའི་སྐབས། བོད་རིགས་ཁ་ཆེ་ཚོ་ཆོས་ལུགས་ལོགས་ཀ་ཡིན་ན་ཡང་བོད་མི་གཅིག་གྱུར་གྱི་འདུ་ཤེས་བརྟན་པོ་བཟུང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨིས་ལམ་ཉམས་ལེན་བྱེད་མཁན་དེ་ཡིན་དེ། ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི་བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་བ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400་ཅིག་རིང་ལ་ཡ་ད། གཞིས་ཀ་རྩེ། ལྷ་ས་རེད། གཞིས་ཀ་རྩེ་རེད། རྩེད་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨེ་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་བསྡད་མཁན་ཅིག་ངས་ནམ་རྒྱུན་རྟག་པར་སྔ་མོ་དང་པོ་ང་དེ་སི་རི་ན་གར་ཡོང་པའི་སྐབས་ལ་ང་དོ་སྣང་བྱུང་། དེ་དུས་ཨ་ད་ག་ས་ཨ་ད་ད་ངས་དྲན་གྱི་མི་འདུག་ཨ་ད་བ་ཡི་ལགས་གཅིག་ཡོད། རྒྱ་བོ་ཆེ་ཆུང་ཆུང་ཞིག་སྤོ་ལགས་ཤིག་ལིའུ་ཤ་དང་ཁོ་གཉིས་སློབ་གྲྭ་གཅིག་པ་ཡིན་ས། འདི་ནས་ཨ་ད་ག་ས། ཝ་ཧིད་རེད། ཝ་ཧིད། ཝ་ཧིད། ཨོ། ཝ་ཧིད། སྔ་མོ་ལྷ་ས་ཡ་ད་རེད། བོད་སྐད་དེ་བ་བཞག་ཡོད་རེད། བྱས་ཙང་བ་ད་ཁོ་ཚོའི་གྲས་གཅིག་ཁྱིམ་ཚང་ནང་ལོགས་ཡ་གཅིག་འཛིན་ཆས་སྒྲིག་སྟངས་དང་དེ་ཚོའི་གྲས་དེ་བོད་པ་ནང་བཞིན་བྱས་ནས་རེད་པ། ཨོ། ཁྱེད་རང་འདུག་སེ་བསྡད་བསྡད་ཡོད་རེད། ད་གང་ལྟར་དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་སེ་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ང་ཚོ་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན། ཤེས་སོང་ང་། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་བསྡད་ཡ་གཅིག་དང་། ང་ཚོ་ཨ་ད་བཙན་བྱོལ་བ་ཞིག་བསྡད་བསྡད་ཡོད་རེད། གཅིག་བཙན་བྱོལ་བ་ཞིག་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་གཅིག་གི་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་གཅིག་གི་སྐལ་བཟང་དུས་བཟང་གཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་ཞིང་སྤྲོ་ཞིང་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ང་། བྱས་ཙང་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡང་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་རེད་པ། སོ་སོའི་བློ་ལ་བབ་པ་ཅིག་དགོས་རེད། འདོད་པ་བབ་པ་ཤེས་སོང་ང་། འདུག་སེ་ཨེ་ནི་ཨ་ད་དེ་སློབ་གྲྭའི་ཐོག་ལ་ཨ་ད་བར་དུ་འགྲོ་སོང་ད་ཅིག་ང་ཚོ་དེ་མ་གཞི་བཙན་བྱོལ་བ་རེད། དེ་ཡིན་ནའི་ཕྲན་བུ་ཕྲན་བུ་ང་ཚོ་ཞབས་འདེགས་བསྒྲུབས་ཡོད་རེད། མ་འོངས་པ་ལ་ཡ་ཡང་ཁྱེད་རང་ཚོ་དེ་ཡང་དམིགས་བསལ་གྱི་ཡང་དངུལ་གྱི་དཀའ་ངལ་འཕྲད་ནས་ཡང་དངུལ་དགོས་མཁོ་འདྲ་བྱུང་ན་མ་གཞི་ས་གནས་གཞུང་ནས་རོགས་བྱེད་ཀྱི་རེད་ལ། ཡང་དམིགས་བསལ་གྱི་ཅིག་ཡང་ང་ཚོ་ལབ་དགོས་འདྲ་བྱུང་ན་ཁྱེད་རང་ཚོ་ཐུགས་འཛིན་མེད་པ་ཅིག་ཁ་ཐུག་ལབ་ཤོག་ཨ། ཤེས་སོང་ཨ། ཨོ་ད་དེ་ག་རེ་ཁྱེད་རང་ཚོ་དེ་རོགས་བྱེད་ཐུབ་ཡག་ཡོད་པ་དེ་དེ་ངེས་པར་དུ་ད་ང་ཚོའི་ལས་འགན་རེད། ང་རང་ཚང་མ་ལོག་དངོས་གནས་དྲང་གནས་དམ་ཚིག་གཙང་མ་ལ་རྒྱ་ཞེན་ཁོག་གཅིག་སྒྲིལ་ཞེ་དྲག་ཡག་པོ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. Thank you. རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།